ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་རྣམ་པ་ཚོ་གིས་ད་མི་འདི་ག་བ་ལ་སླེབས་འདུག་བསམ་སྲིད་པ་རེད། ད་དེ་རིང་འདི་ཨ་ནི་ངེད་ཀྱི་དམིགས་བསལ་གྱི་ད་ལྟ་འགྲེལ་བཤད་ཆ་ཚང་འདི་མ་བརྒྱབ་པ་བྱས་རོབ་ཙམ་འགྲེལ་བཤད་བརྒྱབ་པ་ཡིན་ན། དེ་རིང་འདི་ང་འདི་རྣམ་པ་ཚོ་ངའི་རྒྱབ་ལ་ཟླ་འོད་ཁང་། Moonlight Craft། ད་འདི་ང་རང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་རེད། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཕལ་ཆེར་ངས་ནོར་མེད་ན་འདི་ང་རང་ཚོའི་བོད་པའི་ནང་ལོགས་ལ་ཨ་ནི་ཐེངས་དང་ཤོས་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ཨ་ནི་ད་ངས་ཞེ་དྲག་འགྲེལ་བཤད་ཨར་ཊི་ལ་ང་ཚོ་གི་རྩལ་འདི་ཚོ་ཞེ་དྲག་ཞེ་དྲག་འགྲེལ་བཤད་རྒྱག་ཡོད་མ་རེད། རྩལ་འདི་ཚོ་ལག་པ་འཆང་ཡ་དང་མིག་གིས་མཐོང་ཡ་དེ་དེ་འདྲས་ཀྱི་ཅ་ལག་ཅིག་ཡིན་དུས་སྐབས་སུ་རྣམ་པ་ཚོ་ངེད་ཀྱི་རྒྱབ་ལ་གཟིགས་པ་ཡིན་ན། ད་ལྟ་དེ་ཁོ་རང་གི་ད་ལྟ་འདི་ཆ་ཚང་ཅིག་ལས་ཀ་རེད་རོ། འདི་ད་ལྟ་བཀྲ་ཤིས་རྟགས་བརྒྱད་བྱས། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་ཆ་ཚང་ཅིག་རྣམ་པ་ཚོས་བསམ་སྲིད་པ་ད་འདི་ཚོ་ཅིག་ག་ལབ་དགོས་རེད། ཤིང་གི་ཅིག་གི་ལག་པས་ཀྱི་བཟོ་རྒྱུ་ཡིན་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡང་རྣམ་པ་ཚོས་ཀྱི་བསམ་སྲིད་པ་རེད། ཡང་མིན་ན་ཁྱོད་རང་ཚོ་འདི་གློག་གི་པི་རིན་ཊི་བྱེད་དགོས་འདྲ་བོ་དེ་འདྲའི་བསམ་སྲིད་པ་རེད་རོ། འདི་བསམ་ཡོད་པ་ཡིན་ན་ཏོག་ཙམ་ནོར་བསྡད་ཡོད་ད་ལ། འདི་ད་ལྟ་ཁོ་རང་གི་ཚང་མ་ང་ཚོ་གི་ཨིན་སྐད་དུ་ཞུ་བ་ན་ལེ་ཟར་ལབ་རོ། གློག་གི་འདུག་བྱས་ནས་བྲིས་བྱས་ནས་རོ། ཨ་ནི་སྟོན་བཞག་རྒྱུ་ཅིག་རེད་རོ། འདི་ང་ཚོ་གི་ཅིག་གི་པར་མ་ཡིན་པ་རོ། ཨ་ནི་ང་ཚོ་གི་ལག་པ་འཆང་དུས་སྐབས་སུ་ལ་ཁོ་རང་བཞིན་གྱི་ཡར་འབུར་དུ་ཐོན་པ་བྱས་རོ། ཨ་ནི་ཅིག་གི་ནམ་རྒྱུན་དང་ཏོག་ཙམ་མ་འདྲ་བ་ཆགས་ཀྱི་རོ། རྣམ་པ་ཚོ་ངས་འདི་གི་ནང་ལོགས་ནས་ཅིག་སྟོན་པ་ཡིན་ན། ད་ལྟ་འདི་ང་རང་གི་མིང་འདི་མར་བསྟན་བཞག་པ་རོ། ང་རང་མིང་རྒྱལ་མཚན་རོ། ཨ་ནི་རྒྱལ་མཚན་ང་ཚོ་གི་བཀྲ་ཤིས་རྟགས་བརྒྱད། ད་དེ་ལ་གཟིགས་པ་ཡིན་ན་འདུག་ཨེ་འདྲའི་ཁ་ཐུག་ལྟ་བ་ཡིན་ན་ཁོ་ནམ་རྒྱུན་གྱི་པར་འདྲ་བོ་ཅིག་མཐོང་གི་རེད་དེ། ཡིན་ནའི་ལས་དེ་གི་ནང་ལོགས་ལ་ལས་ཀ་ཞེ་པོ་ཅིག་ཡོད་རེད་ད་རོ། ཤིང་གི་ཁོ་ར་སྒྲོམ་གཞི་འགྲོ་སྟངས། ཤིང་གི་རྨང་གཞི་བྱས། ཤིང་ཁོ་ར་འདི་ན་དཔེར་ན་འདི་ནང་ཆ་བཞག་ན་གཅིག་གཉིས་གསུམ་བཞི་ལྔ། ཤིང་ལྔ་བླུགས་ཡོད་རོ། ཤིང་ལྔ་བཞག་ཡོད་རེད་རོ། ད་ག་ནང་བཞིན་གྱི་འདི་གི་བཟོ་ལྟ་འདི་ཚོ་སྤྱིར་བཏང་ང་ཚོ་འདི་འདྲའི་ང་ཚོ་རྒྱ་གར་ནང་ལོགས་ལ་མང་པོ་མཐོང་ཡ་ཡོད་རོ། ཡིན་ནའི་ལས་རྒྱ་གར་གྱི་ནང་ལོགས་ཀྱི་ཡོད་རྒྱུ་འདི་དང་འདི་གཉིས་བར་ལ་ལྟ་བ་ལྟ་དུས་ཁོ་ར་ནི་ཁྱད་པར་ག་རེ་མཐོང་གི་ལབ་ན། རྒྱ་གར་ནང་ལོགས་ཡོད་རྒྱུ་འདི་ཚོ་མང་ཆེ་བ་ཅིག་གི་ད་ལྟ་ཤིང་བཟོ་མང་ཆེ་ལག་པས་ཀྱི་བྱེད་ཀྱི་ཡོད་དུས་སྐབས་སུ་ལ། ལག་པ་འདི་བྱེད་དུས་སྐབས་སུ་ལ་ཁོ་མཚམས་མཚམས་རི་མོ་ཕར་ཀྱོག་ཏི་ཚུར་ཀྱོག་ཅིག་མིག་གིས་བལྟ་དུས་སྐབས་སུ་ལ་ཆ་ཚང་གྲ་འགྲིག་པོ་ཞེ་དྲག་མཐོང་མ་རེད། ད་འདི་འདྲ་བོ་ཆ་བཞག་ན་རྣམ་པ་ཚོས་ཀྱི་སྐྱོན་གས་ཁུ་ཞིག་མཐོང་མ་རེད། དེ་ཡག་པོ་གཟིགས་དང་རོ། ཆ་ཚང་ཅིག་འདི་3D་version ལབ་ཀྱི་རོ། ང་ཚོ་གི་འདི་ཆགས་འགྲོ། ད་ད་ག་ནང་བཞིན་འདི་ད་ལྟ་ཁོ་རང་གི་སྤྱིར་བཏང་ད་ལྟ་ཟླ་འོད་ཁང་རོ། ཟླ་འོད་ཁང་ལབ་ན་མི་འདུག་སྔོན་མ་ད་ལྟ་ཁོ་རང་ད་ཟླ་འོད་ཁང་འདི་ཉེ་ཆར་རང་འདུག་སླེབས་ཚར་སོང་། སྔོན་མ་ཡོད་ན་རིག་པ་ཌི་ཛའིན་རོ། རིག་པ་ཌི་ཛའིན་རེད་རོ། རིག་པ་ཌི་ཛའིན་ད་ངེད་ཀྱིས་ད་རྣམ་པ་ཚོ་ཡང་བསམ་སྲིད་པ་ར། ཁོ་ཐོབ་མེད་ག་འདྲས་ཐོན་རེད། ཐོབ་མེད་ཐོན་རྒྱུ་དེ་འདྲས་མ་རེད་རོ། བཀྲ་དབང་ལགས་ཆ་བཞག་པ་ཡིན་ན་སྔོན་མ་ནས་འདུག་བྱས་ནས་ཁོ་རང་སློབ་སྦྱོང་བྱས་འདི་ང་ཚོ་གི་དེ་ཕྱི་རྒྱལ་ཨ་རིའི་ནང་ལོགས་ལ་ཨ་ནི་ཌི་ཛའི་ནར་ལབ་དགོས་ར། ཌི་ཛའིན་སྒང་ལ་སློབ་སྦྱོང་བྱས་རོ། གྷ་ར་ཕིག་ཌི་ཛའིན་སྒང་སློབ་སྦྱོང་བྱས་པ་རེད་རོ། ཨ་ནི་འདི་ནི་ཨ་ནི་ང་གཉིས་འདུག་བྱས་ང་གཉིས་ཀྱི་འབྲེལ་བ་ཆགས་སྟངས་ཅིག་འདི་ངས་རྣམ་པ་ཚོར་ངོ་སྤྲོད་བྱེད་དགོས་རེད། ད་འདི་ནི་ང་རང་གི་ད་ལོ་ཁ་ཤས་ཀྱི་སྔོན་ལ་སྟོད་ཐུང་བཟོས་ཀྱི་འདི་སླེབས་དུས་སྐབས་སུ་ཨ་ནི་ང་རང་ལ་ཡང་ཅིག་དེའི་སྒང་ལ་སློབ་སྦྱོང་དང་འདི་སྒང་ལ་ཅིག་གི་མཐོང་རྒྱ་ཞེ་དྲག་མེད་དུས་སྐབས་སུ་ཨ་ནི་ངས་ཁོ་རང་ལ་འབྲེལ་བ་བྱས་ནས་ཨ་ནི་ཁོ་གིས་ང་ལ་ཅིག་གི་དེ་དུས་སྐབས་སུ་ལ་རོགས་པ་ཡག་པོ་བྱས་སོང་རོ། ད་ང་འདི་ཨ་རི་སླེབས་དུས་སྐབས་སུ་ལ་ཨ་ནི་ང་གཉིས་ཁ་སང་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་ད་ལན་ཁོ་རང་གིས་ད་ཟླ་འོད་ཁང་རོ། འདི་གསར་པ་བཟོས་ཡོད། ཨ་ནི་འདི་ཐོན་རྫས་འདི་གསར་པ་བཟོས་ཡོད་ལབ་དུས་སྐབས་སུ་ཨ་ནི་ང་ཡིན་དང་ཡིན་ལབ་རོ། ཨ་ནི་ཅིག་གི་ཕར་ཚུར་རྒྱབ་སྐྱོར་བྱས་ཏེ་ངས་གལ་ཆེན་པོ་རེད་དོ། གཅིག་ག་ལ་ངེད་ཀྱི་ཁོ་རང་གི་ད་འདི་ཚོ་ད་ལྟ་ཆ་ཚང་ཅིག་ཁྲོམ་ར་ནང་ལོགས་ལ་ཡོད་བསྡད་པ་ཅིག་རྣམ་པ་ཚོ་མངགས་ཡ་ཡིན་པ་ཡིན་ན་ཆ་ཚང་མངགས་ཡ་ཡོད་རེད་རོ། ད་འདི་ག་ལ་ལམ་སང་ལམ་སང་དེ་འདྲའི་ཅིག་གི་མངགས་ཐུབ་ཡ་དེ་འདྲའི་གལ་མི་འདུག་རོ། འདི་ག་ལ་ཁོ་རང་གི་དུས་ཚོད་ཞེ་པོ་བཏང་གི་འདུག་རོ། དུས་ཚོད་ད་ཨ་ནི་འདི་ག་ལ་ཅིག་གི་འདི་རང་གི་ཆེད་དུ་ལ་ཁོ་རང་གི་དེ་ད་ལྟ་འཕྲུལ་ཆས་ལ་འོ་ར་མ་ཤིན་ཆེན་པོ་ཅིག་ཁོ་རང་དུས་མངགས་བཞག་རོ། འདི་ག་ལ་ལས་ཀ་བྱེད་ཀྱི་འདུག་ལས་ཀ་ཙག་གི་ཙིག་གི་མང་པོ་འདུག་རོ། འདི་ལམ་སང་ལམ་སང་ཡང་ཅིག་རག་ཡ་དེ་འདྲ་གལ་མི་འདུག་ར། རྣམ་པ་ཚོ་གཟིགས་སྙིང་འདོད་པ་ཡོད་པ་ཡིན་ན་ཨ་ནི་ཁོ་རང་ལ་ཅིག་གི་དངོས་ནས་ང་ལ་དེ་འདྲའི་འདྲ་བོ་ཅིག་དགོས། འདི་ཆ་འདི་ཆེ་ཡ་ད་འདི་གང་འདི་གཟིགས་ཀྱི་འདུག་གང་འདི་ཆེ་ཡ་དེ་རེད། འདི་ཆུང་བ་དེ་རེད། ད་ག་ནང་བཞིན་གྱི་ཨོཾ་མ་ཎི་པདྨེ་ང་ཚོ་འདི་མ་ཎི་གི་འདི་ཆེ་ཡ་ད་ཆུང་བ་ཆ་ཚང་ཅིག་ཡོད། ཨོ་ཁེ། ཨ་ནི་རྣམ་པ་ཚོ་ད་ལྟ་རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན་ད་ལྟ་འདི་བཀྲ་ཤིས་རྟགས་བརྒྱད་བྱས། ད་འདི་ང་རང་ཚོ་གི་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་འདི་མ་མཁྱེན་པ་ཡོད་མ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། འདི་ཨོཾ་མ་ཎི་པདྨེ་ཧཱུྃ་ གཅིག་པོ་གཅིག་མ་རེད། ད་འདི་གི་རྒྱབ་ལ་ཡང་ལས་ཀ་མང་པོ་ཅིག་བྱས་ཡོད་རེད། ད་འདི་རྒྱབ་ཀྱི་ཚོན་ཁྲ་བྱས། འདི་རྒྱབ་ཀྱི་ལེ་ཡར་བྱས་རོ། རྣམ་པ་ཚོ་འདུག་སེ་ལྟ་བ་ལས་འདུག་སེ་བྱས་ནས་ལྟ་བ་ཡིན་ན་ཁོ་འབུར་དུ་ཡར་ཐོན་སླེབས་ཀྱི་རེད། དེ་སྲིད་ད། འདུག་བ། འདི་གི་རྒྱབ་ཀྱི་ཚོན་ཁྲ་རོ། འདི་ནམ་རྒྱུན་གྱི་མི་གཅིག་གིས་བཟོ་ཡ་དང་ཁོ་རང་གིས་བཟོ་ཡ་དང་དཔེ་འདྲ་གི་མ་རེད་བསམ་གྱི་འདུག་ངས་ཁོ་རང་གིས་འདི་སྒང་རང་ལ་སློབ་སྦྱོང་བྱས་རེད། ཨར་ཊི་རོ། གྷ་ར་ཕིག་རོ། དེ་འདྲའི་སྒང་ལ་སློབ་སྦྱོང་བྱས་ཡོད་དུས་སྐབས་སུ་ལ་ཁོ་རང་གིས་གཅིག་གི་ཚོན་ཁྲ་བེད་སྤྱོད་བྱེད་སྟངས་རོ། དཔེར་ན་ཨོཾ་མ་ཎི་པདྨེ་འདི་ཡོད་པ་བྱས། འདི་གི་མཉམ་དུ་ལ་ཚོན་ཁྲ་འདི་ཚོ་བེད་སྤྱོད་བྱེད་སྟངས་དངོས་གནས་ཧང་སང་ཡ་རེད་འདུག་རོ། ཨ་ནི་སོ་སོ་གི་ནང་ཡིན་ན་རེད་རོ། ད་ག་ནང་བཞིན་གྱི་ཨ་ནི་གཅིག་གི་ཟ་ཁང་མགྲོན་ཁང་ད་ག་བ་བཞག་བཞག་རེད་རྣམ་པ་ཚོ། འདི་ད་ལྟ་ང་དེ་བྱས་ནས་ཁོ་རང་མཉམ་དུ་འདུག་བྱས་ནས་སྤྲང་བོ་ཁོ་རང་མཉམ་དུ་སྐད་ཆ་བཤད་ཡིན་རོ། ཨ་ནི་ཁོ་རང་གི་ལས་ཀ་བྱེད་སྟངས་འདི་ཁྱུག་ཞིག་ང་རང་ཚོ་ལ་སྟོན་གྱི་རེད་རོ། ཡང་རྣམ་པ་ཚོ་དེང་སང་དུས་ཚོད་ལ་ཡང་བརྙན་ཐུང་བརྒྱུད་ནས་སྟོན་དགོས་འདུག་ཡང་རིགས་གཅིག་ཡང་ཁོ་ཡང་མི་གཞན་པ་ཅིག་འགྲམ་ནས་མངགས་ཀྱི་མེད་ན་བསམ་ཡས་ཅིག་ཡོད། འདི་འདྲའི་ཁྱོན་ནས་མ་རེད་ཤག་རོ། ཁོ་རང་རང་དེ་ནང་རང་ལ་དུས་ཚོད་ད་ཅིག་ཕལ་ཆེར་ངས་ནོར་མེད་ན་ཁོ་རང་གི་འདི་ཚོ་ཅ་ལག་འདི་ཚོ་མར་བཏོན་ཡ་ལ་ཕལ་ཆེར་ལོ་གཅིག་ལྷག་ཅིག་འགོར་ཤག་རོ། ལོ་གཅིག་དེ་གི་ནང་ལོགས་ལ་ཁོ་རང་གི་དུས་ཚོད་མང་པོ་བཏང་ཤག་དཀའ་ལས་མང་པོ་བརྒྱབ་ཤག་སྤྱིར་བཏང་ཁོ་རང་གྷ་ར་ཕིག་ཌི་ཛའིན་འདི་ད་སྦྱངས་ཡོད་རེད། ད་ཡིན་ནའི་ལས་ད་འདི་ཚོ་ཡང་ཅིག་ཤིང་གི་འགྲོ་སྟངས་ཅིག་ལོགས་ཀ་ཡིན་དུས་སྐབས་སུ་ལ་དུས་ཚོད་མང་པོ་ཞིག་བཏང་ཤག་རོ། འདི་ཡིན་དུས་སྐབས་སུ་ལ་རྣམ་པ་ཚོ་གི་ཅིག་གི་ད་ལྟའི་ཆ་ལ་ཁྲོམ་ར་ནང་ལོགས་ལ་ང་ནི་དེ་འདྲའི་འདྲ་བོ་ཐེངས་མ་དང་པོ་མཐོང་སོང་རོ། རྣམ་པ་ཚོ་མཐོང་ཡོད་ན་མེད་ན་རོ། ང་ཐེངས་མ་དང་པོ་མཐོང་སོང་རོ། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་རི་ནང་ལོགས་ལ་ད་ལྟའི་ཆ་ལ་ཨ་རི་ནང་ལོགས་ལ་ཨ་ནི་ནིའུ་ཡོག་རེད་ཞུ་ས་དེ་རོ། ནིའུ་ཡོག་རེད། དེ་ལ་འབྲེལ་བ་བྱས་པ་ཡིན་ན་ཕལ་ཆེར་ལམ་སང་ལམ་སང་ཅིག་རག་གི་རེད་གསུངས། ད་རྒྱ་གར་འདི་ཚོ་ལ་ད་ངས་མགོ་ཚོས་མ་ངས་ཁོ་རང་ལ་དྲི་བ་བཀོད་ཡོད་རོ། རྒྱ་གར་ལ་ག་འདྲས་རག་གི་ཡོད་ན་རོ། རྒྱ་གར་ནས་ཅིག་མངགས་མཁན་ཡོད་པ་ཡིན་ན། མི་སྲིད་ཨ་རི་ནང་ལོགས་ལ་དཔེ་སྟབས་བདེ་བོ་ཆགས་ས་རེད་རོ། ཨ་ནི་གོང་འདི་ཚོ་ཡང་རན་པོ་རེད་ཤག་ངས་རན་པོ་ལབ་ན་ངས་འདི་ལབ་དགོས་རེད། ད་མི་སོ་སོ་གི་ཅིག་གི་ཅ་ལག་འདི་ལ་དུས་ཚོད་ག་ཚོད་བཏང་ཡོད་རེད་རོ། ཅ་ལག་འདི་ཡི་ཨ་ནི་ཅིག་གི་རིན་ཐང་འདི་ཆ་ཚང་ཅིག་དུས་ཚོད་དང་ཁོ་རང་གི་སློབ་སྦྱོང་དང་ལོ་མང་པོ་ཅིག་སྐུ་ལས་བསྐྱོན་ཡོད་རེད། འདི་ཆ་ཚང་ཅིག་གི་ད་མི་སོ་སོའི་ག་ལ་འོར་ད་ང་ཚོ་གི་བེ་བི་ལ་འདི་འོར་ད་འདི་ཁོ་རང་གི་འདི་ག་ལ་དཀའ་ལས་ཞེ་པོ་རྒྱག་ཡོད་རེད་བ། འདི་རྣམ་པ་ཚོ་གི་ཅིག་གི་ལག་པ་ལ་སླེབས་དུས་སྐབས་སུ་ལ་ཨོ་འདི་ག་ལ་འོར་ད་དངུལ་འདི་གམ་ད་རན་པོ་འདུག་ལབ་ཡ་འཇོ་བ་འདི་ངས་ཀྱི་དེ་འདྲའི་འདྲ་བོ་ཅིག་མཐོང་སོང་རོ། སོང་ཙང་རྣམ་པ་ཚོ་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་ཆ་ཚང་ཞིག་ངས་དེ་བཞག་གོ་རོ། ཨ་ནི་ཁ་ཐུག་ཁ་ཐུག་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ག་ལ་གོ་ད། ད་ལྟ་འདི་གཅིག་པོ་རེད་རོ། འདི་གི་རྗེས་ལ་ཡང་ཁོ་རང་གི་ཌི་ཛའིན་འདི་འདྲ་མང་པོ་འདུག་རོ། འདི་ཚོ་ག་ལེ་ག་ལེ་ཁོ་གི་སྟོན་རེད། ཨོ་ཁེ་ལགས་སོ། རྣམ་པ་ཚོ་ལ་ཡང་འདི་གཅིག་ངོ་སྤྲོད་བྱེད་དགོས་བསམ་སོང་། ད་དཔེར་ན་འདི་གང་འདི་ཟེར་གྱི་འདུག་འདི་རྒྱབ་ལ་ཚོན་ཁྲ་ཁོ་ཚོ་གི་ཨོ་རེན་ཇི་ཚོན་ཁྲ་ཅིག་བཏང་འདུག་འདི་ཚོན་ཁྲ་འདི་ཡོད་པ་ཡོད་རེད། ཨ་ནི་ཡང་དེ་འདྲའི་རྒྱབ་སྟོང་པ་ཡོད་རྒྱུ་རོ། སོ་སོ་ནང་ལ་འདུག་བྱས་ནས་ཡར་བཞག་དུས་སྐབས་སུ་ནང་གི་རྩིག་པའི་གི་ཚོན་ཁྲ་བརྗོད་རོ། འདི་དང་ཨ་ནི་ཅིག་འདི་རི་མོ་འདི་གཉིས་སིང་ཆགས་ཡ་བརྗོད་མཉམ་དུ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། ཨ་ནི་འདི་གཟིགས་པ་ཡིན་ན་འདི་ལ་འདུག་ད་དངོས་གནས་ཀྱི་ནང་ལོགས་ཀྱི་རི་མོ་འདི་ཚོ་ཧང་སང་སྤུས་དག་པོ་འདུག་དེ་ཉ་གི་ད་ལྟ་འདི་གཟུགས་པོའི་གི་ཅིག་ཅིག་བྱས། ཨ་ནི་འདི་གཡས་གཡོན་འདི་ཚོ་དངོས་གནས་ཧང་སང་ཡ་འདུག་རོ། སོང་ཙང་ད་ངེད་ཀྱིས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཐད་ཀར་ཁོ་རང་ཚོ་མཉམ་དུ་ལ་ཁོ་རང་མཉམ་དུ་ལ་འདུག་བྱས་ནས་ཁྱུག་ཅིག་འདི་སྐོར་ལ་ལས་ཀ་ག་འདྲས་འདྲ་བོ་ཅིག་བྱེད་ཀྱི་ཡོད་མེད། མཉམ་དུ་ངའི་ག་ཅིག་ད་ལྟ་ང་རང་གི་ད་ཐོན་རྫས་ཡོད་རོ། ལག་རྒྱ་འདི་ཆུང་ཆུང་ཅིག་ཁོ་རང་གིས་འདུག་བྱས་ནས་བཟོ་དགོས་ལབ་སོང་། འདི་ག་འདྲས་བཟོ་གི་ཡོད་མེད་རྣམ་པ་ཚོ་མཐོང་གི་རེད་རོ། ཨ་ནི་ཡང་རྣམ་པ་ཚོ་འདི་ཅིག་གཟིགས་དང་རོ། འདི་ད་ལྟ་ཁོ་རང་གི་ད་ལྟ་འདི་རེད། ཐོན་རྫས་ཀམ་པ་ནི་ལབ་དགོས་རོ། མུན་ལའིཊ། འདི་ཁོ་ངས་ད་འགྲེལ་བཤད་རྒྱག་མིན། ཁོ་རང་རང་གིས་འགྲེལ་བཤད་རྒྱག་བཅུག་ཁོས་འགྲེལ་བཤད་ཡག་པོ་ཞེ་པོ་རྒྱག་སོང་། ད་ཅི་འདི་ག་རེ་བྱས་ནས་ཡོད། ཟླ་འོད་ཁང་ག་རེ་བྱས་ལབ་ཡོད་མེད་ཅིག་ཡོད་རོ། ངས་དཔེ་སྙིང་རྗེ་མོ་མཐོང་སོང་རོ། གཅིག་ང་ག་ངས་ཁོ་ག་ཅིག་ལས་ཀ་དེ་ང་གཅིག་ག་རེ་དགའ་ཟེར་ལབ་ན། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། ཁོ་རང་གི་ལས་ཀ་འདི་གི་ནང་ལོགས་ལ་ང་ཚོ་གི་བོད་པའི་གི་ད་ཡི་གེ་ཡིན་ནའི་རེད་རོ། བོད་པའི་གི་རི་མོ་ཡིན་ནའི་རེད། བོད་པའི་གི་ཅིག་གི་དྲི་མ་འདི་ངས་ཤུགས་ཆེན་པོ་ཅིག་མཐོང་སོང་རོ། འདི་ཅིག་གི་ང་རང་ཚོ་ལུང་པ་མེད་རྒྱུ་ཅིག་ཡིན་པའི་ཆ་ནས་འདི་གལ་ཆེན་པོ་རེད་བསམ་གི་འདུག་རོ། ག་བ་ཡོད་ནས་ང་ཚོ་གི་དཔེར་ན་ང་འདྲ་བོ་ཆ་ན་ང་སྐད་ཡིག་སྒང་ལས་ཀ་བྱེད་མཁན་ཅིག་རེད་རོ། ཨ་ནི་བོད་པའི་གི་ཡི་གེ་དང་བོད་པའི་གི་རི་མོ་དང་དེ་འདྲས་ཅིག་མཐོང་དུས་སྐབས་སུ་ལ་དངོས་གནས་ཅིག་སེམས་ནང་ལོགས་ལ་སྤྲོ་སྣང་ཅིག་སླེབས་ཀྱི་འདུག་རོ། འདི་ཡིན་དུས་སྐབས་སུ་ཁོ་རང་གིས་ད་ལྟ་ལས་ཀ་བྱེད་ཀྱི་ད་མ་འོངས་པ་ག་ལེ་ག་ལེ་མཐོང་གི་རེད་རྣམ་པ་ཚོ། ང་ད་ལྟ་མིག་ནང་ལོགས་མིག་གི་ཁ་ཐུག་ལ་ངེད་ཀྱི་ཁོ་གི་རྗེས་ལ་ག་རེ་ག་རེ་སྟོན་རྒྱུ་ཆ་ཚང་འདུག་ཧང་སང་ཡ་སྙིང་རྗེ་མོ་འདུག་རོ། ད་ཁྱོད་ཚོ་ག་ལེ་ག་ལེ་ད་ཁོ་གི་བདུན་ཕྲག་རེ་རེ་ལ་ཨ་ནི་ཅིག་གི་རི་མོ་དེ་འདྲའི་གཉིས་གསུམ་གཉིས་གསུམ་དེ་འདྲའི་ཁོ་རང་གིས་སྟོན་གྱི་འདུག་རོ། ཨ་ནི་ རྣམ་པ་ཚོ་འདུག་བྱས་ནས་stay tuned ལབ་ཡིན་ད་རོ། ཧང་སང་ཡག་པོ་འདུག་ད་པད་ཁྲོམ་རའི་ནང་ལོགས་ནས་ཕལ་ཆེར་རག་གི་མ་རེད་ལབ་ནས་མ་འགྲིག་པ་མི་འདུག་རོ། དེ་འདྲའི་ཅིག་གི་སྤུས་དག་པོ་ང་རང་ཚོའི་བོད་པའི་གི་ཡི་གེ་ཡོད་རྒྱུ་རོ། ཨ་ནི་སོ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 ་ཡང་ཅིག་གི་སོ་སོ་གི་ཟ་ཁང་ཡོད་རོ། ཟ་ཁང་མགྲོན་ཁང་དེ་གི་ནང་ལོགས་ལ་ཡང་སོ་སོའི་གི་མིང་custom བྱེད་དགོས། སོ་སོ་རང་གི་ང་འདོད་པ་གཞིར་བཟུང་གི་མིང་འདི་བཞག་གི་ལབ་ན་ཁོ་རང་གི་དེ་ཡང་བྱེད་ཀྱི་འདུག་ར། འདི་ལ་ཡང་གོང་ག་འདྲ་ཡོད་ཁོ་རང་གི་རྗེས་ནས་ད་ལྟ་ཤོག་གུ་ཅིག་བཟོས་ཤག་དེ་གི་ནང་ལོགས་ལ་ཡོད་ས་རེད་ར། སོང་ཙང་འདི་ད་དེང་སང་མང་ཆེ་འདི་རོ། ཅ་ལག་ག་རེ་ཡིན་ནའི་སོ་སོའི་གི་མིང་ཡོད་རྒྱུ་དང་། ཨ་ནི་སོ་སོའི་གི་ཡང་ཅིག་གི་རྟགས་ཡོད་རྒྱུ་དང་ལས་རྟགས་ཡོད་རྒྱུ་མཚོན་རྟགས་ཡོད་རྒྱུ་འདི་ཡང་མང་པོ་ཅིག་དགའ་བོ་བྱེད་ཀྱི་འདུག་འདི་ཡང་ཁོ་རང་ལ་དེ་འདྲའི་ཡང་བྱས་ནས་འགྲིག་གི་འདུག་ར། ལགས་སོ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མེད། ཨ་ནི་ང་ཚོ་རྣམ་པ་ཚོ་ཁོ་རང་གི་ད་ལྟ་འདི་ལས་ཀ་བྱེད་ས་གི་ས་ཆ་འདི་ཁྱུག་སྟོན་རོགས། ཨ་ནི་ཁོ་རང་མཉམ་དུ་འདི་ལས་ཀ་འདི་ལག་རྒྱ་ཆུང་ཆུང་ཅིག་བཟོས་ཡོད་རེད། འདི་ག་འདྲས་བཟོ་གི་འདུག་ང་ཚོ་ཚང་མ་མཉམ་དུ་ལྟ་ཡ་ཡིན་ད། ལགས་སོ། ཐོག་མ་འདི་ལ་བཀྲ་ཤིས་བདེ་ལེགས་ཀྲང་ལགས། བཀྲ་ཤིས་བདེ་ལེགས། ཨོ། ད་དང་པོ་འདི་ལ་ད་ཅི་ངེད་ཀྱིས་ཁྱུག་ཅིག་སྐད་ཆ་བཤད་ཡིན་ར། དང་པོ་འདི་ལ་ང་རང་ཚོ་ལྟད་མོ་ལྟ་མཁན་ལ་ཁྱོད་རང་གི་ད་ལྟ་ལས་རྟགས་ལབ་ནས་མི་འདུག་འདི་ལོ་གོ་ཞིག་འདུག་འདི་སྐོར་ལ་ཁྱུག་ཅིག་འགྲེལ་བཤད་རྒྱག་གི། ཨོ་ཁེ། ད་ང་འདི་ལོ་གོ་འདི་མིང་འདི་སྤྱིར་བཏང་བྱས་ན་Moonlight Craft ལབ་ཞིག་འདུག་འདི་ཨིན་ཇི་ནང་ལ་དཔེ་ག་ལབ་དགོས་རེད། མང་པོ་ཡོད་རེད། འདི་ང་མིང་ང་ནས་ཚོང་གི་མིང་བཞག་རྒྱུ་མང་པོ་ཡོད་རེད། ད་ཡིན་པས་ན་ངེད་ཀྱི་ཨིན་ཇི་དེ་ཡང་བོད་ཡིག་ནས་ཚུར་ལེན་རྒྱུ་རེད། ང་དང་པོ་ཟླ་འོད་ཁང་ལབ་ནས་བཞག་ཡིན་པ། ཨ་ནི་རྒྱུ་མཚན་ར་དེ་ག་རེ་ལབ་ཡིན་ན། ད་ང་ཚོ་ཟླ་བ་ལབ་དགོས་ར། ཟླ་བ་དེ་ག་ཅི་ལ་ང་ལས་ཀ་བྱེད་མང་ཆེ་ང་དགོང་དག་བྱེད་ཡོད། ཉིན་གུང་དུས་ཚོད་རག་མི་འདུག་བ། འོ་ཕྱིན་ནས་ང་དགོང་དག་ག་ཅིག་དེ་ར་ཟླ་བ་ལབ་ཅིག་འོད་དེ་སྤྱིར་བཏང་ང་རང་ཚོ་གི་ལེ་ཛར་དེ་བོད་ཡིག་ནང་ལོགས་ལ་ཨ་ནི་འོད་ཟེར་རེད་ཅིག་ལབ་འདུག་བ། འོ་ཕྱིན་ནས་འོ་འདུག་ཕྱིན་ནས་འབྲེལ་བ་འདུག་བ། ཨ་ནི་ཟླ་འོད་ཁང་ལབ་ནས་ལབ་རེད། ལགས་སོ། ཨ་ནི་ད་ལྟ་དེ་ལ་ཁྱོད་རང་གི་ལས་ཀ་བྱེད་ས་ཌི་ཛའིན་བཟོ་ས་མང་ཆེ་ད་ག་རང་རོ། དེ་ལ། དེའི་ནང་ལོགས་ལ་ཨ་ལས་ངེད་ཀྱི་ད་སོཕ་ཝེར་ལབ་དགོས་ར། སོཕ་ཝེར། སོཕ་ཝེར་ང་ཚོ་གི་བྱེད་ས་གི་ད་ང་སྤྱིར་བཏང་ཨེ་ཌོ་བི་ངང་བྱེད་དགོས་རེད། ཨ་ལས་ལགས་སོ། ང་ཚོ་ཨེ་ཌོ་བི་ལབ་དུས་ཙམ་པ་ད་ག་ལབ་དགོས་རེད། ད་སི་ཊེན་ཌར་ཌི་ཛའི་ནར་མང་ཆེ་གི་ལས་ཀ་ལག་པ་འཆང་ས་ཅིག་ཡོད་ར། འོ་དེ་རེད། ཨེ་ཌོ་བི་ནང་ཨི་ལ་སི་ཊེ་ཊར་ཕོ་ཊོ་ཤོབ་ད་ལ་འདི་ཡོད། ད་ད་ལྟ་ལེ་ཛར་དེ་ལ་བྱེད་ཡ་ལ་ཡང་འདི་གཅིག་པོ་གིས་འགྲིག་གི་མ་རེད། ཨ་ནི་ང་ཚོ་ཨེ་ཌོ་བི་ག་ཅིག་བེད་སྤྱོད་བཏང་འདི་ནང་ལོགས་བཟོ་ལྟ་བཟོ་ཡ་བཟོ་ཡ་ཚང་མ་བྱས་ཚར་སོང་ན་ཡང་དེ་ནས་ད་ལྟ་སོཕ་ཝེར་གཞན་པ་ཅིག་ཡོད་རེད། འདི་ལའིཊ་བརན་ལབ་ནས་ཅིག་ཡོད་རེད། ཁོ་ཡང་ཤེས་དགོས་རེད། ད་སྤྱིར་བཏང་ཁོ་གཉིས་གཉིས་ཆ་ལ་ཝེག་ཊར་ག་ཅིག་འདི་རེད། སོཕ་ཝེར་རེད། འདྲ་བོ་འདྲ་བོ་རེད། ཡིན་ནའི་འོ་ཕྱི་ནས་དེ་ཤེས་དགོས་རེད། ཁོ་གཉིས་ཤེས་ཚར་ན་ཨ་ནི་དེ་བེད་སྤྱོད་བྱེད་ཐུབ་རེད། འདི་ག་ལ་ཁྱོད་རང་གིས་ད་ལྟ་འདི་ད་ལྟ་ཅ་ལག་ད་ལྟ་ང་ཚོ་རྒྱབ་ལ་མཐོང་བསྡད་མང་པོ་འདུག་བ། དེ་ཚོ་ཅིག་གི་དེ་འདྲའི་སེཊ་ཅིག་བཟོས་ལ་ཉི་མ་ག་ཚོད་ཐོགས་ཡོད་ན། ད་འདི་ཁ་སང་ང་མང་པོ་ལྟ་ཡིན་ར། ད་འདི་རེད། དེ་འདྲའི་རི་མོ་གཅིག་ནང་ལོགས་ལ་ང་ཚོ་གི་ཤིང་ལྔ་ལྔ་བཏང་ཡོད་རོ། སོ་དེ་ལ་དུས་རི་མོ་བརྒྱད་ལ་ཤིང་40བཏང་ཡོད་རེད། ངས་ཁ་སང་འདུག་སེ་ཨེ་ཝ་རེཇ་ལྟ་དུས་ཙམ་པ་རི་མོ་ངས་འདི་ན་བཏང་དུས་འདུག་སེ་གཉིས་གཉིས་འདུག་སེ་གཏུབ་ཡ་ཐབས་ཤེས་བཏང་གི་ཡོད། སྐར་མ་35་40བར་དུ་ཨེ་ཝ་རེཇ་འགྲོ་གི་འདུག་ཨ་ལས། དེ་འདྲའི་རི་མོ་གཉིས་ལ་ད། སོ་དེ་ལ་དུས་ཙམ་པ་ང་རི་མོ་40གཏུབ་དགོས་ར་ད། ཨ་མ་རེད་རེད། ཡ། བཟོ་ལྟ་མ་འདྲ་མ་འདྲ། རེད། འོ་ཆེ་མང་པོ་དགོས་འདུག་སྤྱིར་བཏང་། རེད། འདི་སྒང་ལ་འདི་མ་བྱེད་སྔོན་ནས་དེ་ལས་ལས་ཀ་ག་ལ་གང་འཚམ་བྱེད་ཡོད་རོ། རེད། གློག་ཀླད་ཀུན་གཙང་མ་བཟོ་ཡ། རེད། ད་དེ་ལ་དེ་འདི་དཔེ་གལ་ཆེན་པོ་ཆགས་འོ། ར་གལ་ཆེ་ཤོས་ར། འདི་གཙང་མ་མེད་པ་ཡིན་ན་ཕ་གི་ནང་དུ་རང་འཇགས་གཙང་མ་མེད་མགྱོགས་ཤིག་གཏུབ་དགོས་ར་བ། རེད། འོ་ཆེ་ནས་འདི་ནང་ལོགས་ལ་ངས་ལ་གཙང་མ་བཟོས། ཅིག་ལའིན་དུ་ཏག་ཏག་ཡོད་མགྱོགས་ཕར་ཚུར་ད་སོ་སོ་ལ་དགོས་ཡ་ཡོད། ཅིག་ག་རེ་ཡིན་ནའི་པོ་རོ་པོར་ཤན་དང་ཅིག་ཡོད་ར། དང་ཚང་མ་ཏག་ཏག་བཟོས། འོ་འདི་བྱས་དཔེ་གལ་ཆེན་པོ་རེད། ལགས་སོ། ལགས་སོ། ཨ་ནི་ད་ལྟ་ཁྱོད་རང་གིས་འདི་ཅིག་ངོ་སྤྲོད་བྱེད་མཁན་ང་ཚོར། ཨོ་ཁེ། མ་ཤིན་འདི། ད་ང་འདི་ལེ་ཛར་འདི་སྤྱིར་བཏང་བྱས་ན་ང་ཡིན་ནའི་ལེ་ཛར་སྒང་ལ་གསར་པ་ཡིན་ར། སྔོན་མ་ཞུགས་འདི་ཕྱིན་ཡོད་འདི་མ་རེད། ད་ཡིན་ནའི་འདས་པའི་ལོ་གཅིག་ནང་ལོགས་ལ་ང་རང་ར་ཅིག་ཟུར་ལ་སྦྱངས་ཅིག་མང་པོ་ཕྱིན། ད་ལྟའི་ལེ་ཛར་འདི་CO2ལེ་ཛར་ལབ་དེ་རེད། ལེ་ཛར་ནང་ལ་ཊའིབ་མང་པོ་ཡོད་རེད་ཡང་། སྔོན་མ་དང་པོ་ཡིན་པ་ཡིན་ན་ལེ་ཛར་དེ་ཚོ་ལ་འདི་ཡོད་མ་རེད། ང་ཚོ་ཁ་གཅོད་རྒྱག་ཡ་ཡིན་འདི་ཡོད་མ་རེད། ལགས་སོ། ཁོ་རང་རང་གིས་གཏུབ། རླུང་དང་ཚང་མ་ཕྱི་ལོགས་རང་ཐོན་འགྲོ་གི་རེད། དེ་དུས་མི་ཚང་མ་མིག་ཤེལ་གོན་འདི་ཚང་མ་གོན་དགོས་རེད། ལགས་སོ། ད་ཡིན་ནའི་ཕྱིས་སུ་ང་ཚོ་ཌེསཀ་ཊོབ་ཝར་ཤན་ལབ་ནས་འདི་བྱས་སླེབས་ཡོད་ར། ཨ་ནི་རླུང་དང་ཚང་མ་ཕྱི་ལོགས་ལ་ཐོན་ས་ཚོད་ཡོད་རེད། ནས་ཁ་ཐུག་གོ་ར། ད་འདི་སེབ་ཊི་ཡིན་པའི་ཁུལ་རེད། གཞན་པ་དེ་ཚོ་རེ་ཌི་ཨེ་ཤན་དེ་ཚོ་དཔེ་ཞེ་དྲག་ཚ་བོ་རེད། ལགས་སོ། གཟུགས་པོ་དང་ཤ་དང་དེ་ཚོ་ཚིག་འདི་བྱེད་ཀྱི་རེད། ཨ་ནི་ད་འདི་CO2ལེ་ཛར་ཡིན་དུས་གཙོ་བོ་ར་དེ་ཁྱད་པར་ག་རེ་རེད་ལབ་ཡིན་ན། ད་འདི་གི་གཏུབ་ཡ་ཤིང་གཅིག་པོ་མ་རེད། ང་ཚོ་ཀོ་བ་གཏུབ་ཐུབ་རེད། ཤེལ་སྒོ་གཏུབ་ཐུབ་རེད། འགྱིག་གཏུབ་ཐུབ་རེད། ད་སྤྱིར་བཏང་ག་རེ་ཡིན་ནའི་བྱེད་ཐུབ་རེད། ཚང་མ་ཡོད། འོ་འདི་ང་ཁྱད་པར་ཡོད་རེད། ཨ་ནི་ད་དེ་རྗེས་ལ། དེ་ད་དེ་ལ་ག་རེ་བྱེད་དགོས་རེད་ད་མིན། ད་དེ་ལ་མིན་དེ་ང་དེ་རེད། དེ་ནས་གཏུབ་ཡ་གཏུབ་ཚང་མ་བྱེད་ཚར་སོང་ན་ང་དེ་ཚུར་འཁྱེར་ཡོང་། དེ་ནས་ང་དེ་སེན་པེ་པར་ཡོད་རེད་ང་ཚོ། དེ་འདྲས་ཀྱི་ཤིང་དེ་བརྡར་ནས་གཙང་མ་བཟོ་ཡ་ཅོ། ཁ་ཤས་ཡང་ཅིག་མང་པོ་བྱེད་ཡ་ཅོ། དེ་ཚོ་བརྡར། ཨ་ནི་སྒྲིག་ཡ་སྒྲིག་ཨ་ནི་དེ་ནས་ཚོན་ཁྲ་བཏང་། ཨ་ནི་ཚོན་ཁྲ་གཏན་འཁེལ་སོང་ན་ཚོན་ཁྲ་བཏང་། ཨ་ལས། དེའི་རྗེས་ལ་ཨ་ནི་ག་ལེ་ག་ལེ་དེ་ཚོ་ཚང་མ་བེད་སྤྱོད་བཏང་རྗེས་སྦྱར། ཨ་ལས་ལགས་སོ། ཡ། ཇ་གི་ཇ་གི་ཇ་གི་བྱས་འོང་དེ་བྱས་པ་རེད། ཨ་ནི་ཤིང་དེ་ཅིག་ངོ་སྤྲོད་ཅིག་བྱེད་ཀྱི། ཤིང་དེ་རེད། ཨ་ལས། ཤིང་དེ་ད་ཤིང་དེ་ཚོ་ཚང་མ་པ་ལའི་ཝུཌ་རེད། ད་ནི་ངས་བེད་སྤྱོད་བཏང་ཡ་དེ་འདི་རེད། བར་ཆི་པ་ལའི་ཝུཌ་ལབ་ཀྱི་ཡོད་རེད། ཨ་ལས་ལགས་སོ། འོ་དེ་ཅིག་བཏང་གི་ཡོད། དེ་ནས་ཡང་འདི་ནང་ལོགས་ཡང་ཊའིབ་འདྲ་མི་འདྲ་འདུག་ཡང་པོ་པུ་ལར་ལབ་ནི། ད་ཁོང་ཚོ་གཙོ་བོ་ར་དེ་འདི་རེད་ཤག་གྷི་རེན། ང་ཚོ་གྷི་རེན་ཡོད་ར། དེ་ཤིང་གི་རི་མོ་དེ་མ་སོང་ནས་དེ་ལ་དཔག་པའི་ཁོང་ཚོས་ད་ལོགས་ཀ་ལོགས་ཀ་བརྩི་གི་འདུག་བ། ཤིང་དེ་ཚོ་སྤྱིར་བཏང་བྱས་ན་སྤུས་ཡག་པོ་བཟོས་ཀྱི་ཡོད་རེད། ཤིང་འདི་ཉོ་ས་ཚང་མ་ང་ད་ལྟ་ཨོམ་ཊེག་ལབ་ནས་ཉོ་གི་ཡོད། ཨ་ལས། ཁོ་ལེ་ཛར་གི་ཀམ་པ་ནི་རེད། ལགས་སོ། འོ་བྱས་ནས་ཤིང་ཚང་མ་ཡག་པོ་ཡོད་རེད། ཤིང་། ལགས་སོ། ཡ། ལགས་སོ། ད་དེ་འདི་ད་ལྟ་ད་ག་དཔེ་མཚོན་རེད་ད། ང་རང་ག་ཅིག་ད་ཀམ་པ་ནི་ལ་ནི་མི་འདུག་ང་རང་གི་ལས་རྟགས་རེད་བ་ལག་རྒྱ། ད་འདི་ནང་བཞིན་རྣམ་པ་ཚོ་དེ་ཚོ་ཆ་ཚང་ཅིག་གཟིགས་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ནི་ཁོ་རང་ལ་འདུག་སེ་འབྲེལ་བ་བྱེད་རོགས་བྱེད་རོགས། མ་འདི་ད་ཟུར་ནས་ད་ག་འདྲ་ནས་ཅིག་3D་version ལབ་རོགས། ད་འདི་ཆུང་ཆུང་ཅིག་ལ་ཡ་དེ་འདྲའི་དུས་ཚོད་འགོར་གྱི་འདུག་ད། ད་དེ་འདྲ་ཡིན་ན་དེ་ལོ་དུས་ཚོད་ག་ལ་གང་འཚམ་ཅིག་ཐོབ་པ་རེད་ཤག་རོ། དམིགས་བསལ་གྱི་འདི་ནང་ལོགས་ལ་ད་ལེ་ཡར་མང་པོ། ད་ལྟ་འདི་ང་ཚོ་ལེ་ཡར་གཅིག་རང་གཅིག་རོ། འདི་ནང་ལོགས་ལ་ལེ་ཡར་གཉིས་ཡོད་རྒྱུ། ལེ་ཡར་གསུམ་ཡོད་རྒྱུ་རོ། ལེ་ཡར་བཞི་ལྔ་ཡོད་རྒྱུ་འདི་རྐྱང་རྐྱང་རེད། འདི་ནང་རོ། འདི་རེད། ཨོ་ཁེ། ལགས་སོ་ར། ཨ་ནི་ད་དེ་རིང་དཔེ་ཡག་པོ་བྱུང་སོང་ར། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་བརྙན་ཐུང་གཟིགས་མཁན་དེ་ཚོ་ལ་ཅིག་ཚིག་ཁ་ཤས་ཅིག་ལབ་ཡ་ཡོད་ན། ད་མཐའ་མ་དེ་ལ་ཨ་ནི་གལ་སྲིད་ངེད་ཀྱི་དེ་ག་རེ་ཨིན་སི་ཊ་གྷ་རམ་ཟླ་འོད་ཁང་ལབ་ནི་ཡོད་རེད། Moonlight Craft99ལབ་ནི་ཨིན་སི་ཊ་གྷ་རམ་ཅིག་ཡོད། ཨ་ནི་ཡུ་ཊུབ་སྒང་ལ་གཟིགས་པ་ཡིན་ན་ངས་ཉི་མ་གཉིས་སྔོན་ལ་བི་ཌི་ཡོ་ཅིག་བླུགས་ཡོད། འོ་དེ་ནང་ལོགས་ཡང་ཌི་ཊེལ་དུ་བཟོ་སྟངས་ག་འདྲ་ཡིན་མིན་ད་འདི་བྱས་འོ་དེ་ཡོད་རེད། ད་ལྟ་རྣམ་པ་ཚོ་ཁ་ཤས་ཀྱིས་གོང་མང་པོ་སྐད་ཆ་དྲིས་འདུག་བ་ལ། འོ་དེ་སྐད་ཆ་དྲི་མཁན་སུ་དོ་བདག་སུ་ཡོད་ནའི་ངས་དེ་ལ་ཕར་དེ་ད་ག་ལབ་དགོས་རེད། གྷ་ར་ཕིག་ཅིག་བཏང་གི་ཡོད། དེ་ནང་པ་རའི་སི་ག་ཚོད་ཡོད་མེད། ཆེ་ཆུང་ག་ཚོད་ཡོད་མེད་དེ་འདྲས་ཡོད། འོ་དེ་འདྲས་དགོས་ཡོད་ན་ང་ལ་འབྲེལ་བ་བྱས་པ་ཡིན་ན་དེ་ཕར་དེ་བསྐུར་ཡིན་ལབ་འོ་བསམས། ཨ་ནི་ད་རེས་ཨ་ནི་རྒྱལ་པོ་པྲོ་ཌག་ཤན་འདི་བར་དུ་སླེབས་ནས་རོགས་པ་བྱས་པ་ཐུགས་རྗེ་གནང་ལབ་འོ་བསམས་ར། ག་ཅི་ལབ་ན་ང་ཚོ་བོད་པའི་ནང་ལོགས་ཨར་ཊིསི་ཏིས་ཉུང་ཉུང་འདུག་ག་རེ་འདི་བཟོ་མཁན་ད་འདི་ག་པར་ཡིན་ནའི། འོ་བྱས་ནས་ནི་འདི་འདྲས་ལ་སབ་པོར་ཊི་བྱེད་ཡ་དེ་ཚོ་ངའི་བསམ་པ་གལ་ཆེན་པོ་བསམ་གྱི་འདུག་ཨ་ནི་སོ་སོ་ག་རེ་བཟོ་གི་ཡོད་ནའི་རེད། དེའི་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་ག་ལབ་དགོས་རེད། ག་ལབ་དགོས་རེད་ད། ཨེ་ལི་མེན་ཊི་ལབ་དགོས་རེད། ཅིག་པར་ཅིག་བླུགས་ཐུབ་ནས་སོ་སོས་བཟོ་ཡ་དེ་དཔེ་གལ་ཆེན་པོ་བསམ་གྱི་འདུག་ཨ་ནི་འོ་འདི་འདྲས་ལ་རྒྱབ་སྐྱོར་བྱེད་པ་ལ་ཐུགས་རྗེ་གནང་ལབ་འོ་བསམ་སོང་རྒྱལ་པོ་ལགས། Thank you. ལགས་སོ། ཨ་ནི་བདུན་ཕྲག་རེ་རེ་ནང་ལོགས་ལ། རེད་རེད། བདུན་ཕྲག་གཉིས་གཉིས་ནང་ལོགས་ལ་ཅ་ལག་གསར་པ་རེ་སྟོན་ཡག་གི་ཐབས་ཤེས་གནང་གི་ཡོད། ཨ་ནི་ད་ཁ་སང་གཟའ་ལྷག་པ་དེ་ལ་ཅ་ལག་འདི་གས་བཏོན་རེད་བ། ཨ་ནི་དེ་ནས་བདུན་ཕྲག་གཉིས་རྗེས་ཀྱི་གཟའ་ལྷག་པ་དེ་ལ་ཨ་ནི་ད་དུང་ཅ་ལག་གཉིས་སླེབས་ཀྱི་ཡོད། འོ་འདུག་སེ་བྱས་ནས་ཅ་ལག་བ་རི་བ་རི་ད་བདུན་ཕྲག་གཉིས་གཉིས་ནང་ལོགས་ཅ་ལག་བཟོ་གི་ཡོད། ཨ་ནི་འབྲེལ་བ་གནང་མཁན་ཡོད་ན་ཨ་ནི་གནང་རོགས་གནང་། ཨ་ནི་ད་རང་ཡིན། ཐུགས་རྗེ་གནང་། ཨོ་ཁེ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ཁོ་རང་གི་ད་ལྟ་ཐོན་རྫས་ཅ་ལག་ཆ་ཚང་ཅིག་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་ད་ལྟ་མདངས་ཡོད་རྒྱུ། བོད་པའི་གི་དྲི་མ་ཡོད་རྒྱུ་རོ། སོ་སོའི་ནང་དང་མགྲོན་ཁང་དང་རོ། ད་ག་ནང་བཞིན་གྱི་ཟ་ཁང་ཡོད་ན་རོ། ཡང་ད་ཅི་ངས་ལབ་སོང་ཀ་སི་ཊམ་སོ་སོ་སྒེར་གྱི་ཡང་ཅིག་མིང་དེ་འདྲའི་བྲིས་དགོས་ཡོད་ན་འདི་ཆ་ཚང་ཅིག་ཁོ་རང་གིས་བཟོས་གནང་གི་འདུག་རོ། ལགས་སོ། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མེད། ཨ་ནི་དེ་རིང་འདིར་སླེབས་བྱས་ནས་ཨ་ནི་ཅིག་ག་ལབ་དགོས། ང་རང་འདྲ་ཆ་བཞག་ན་འདི་གསར་པ་ཅིག་མཐོང་སོང་རོ། ཅིག་ག་ལ་ང་རང་ཚོ་བོད་པའི་གི་ཅིག་བཟོ་རྒྱུ་འདི་དངོས་གནས་ཅིག་གི་འདྲ་འདྲ་ནང་ནས་ལས་མ་འདྲ་རེ་རེད་བསམ་གི་འདུག་རོ། སོང་ཙང་རྣམ་པ་ཚོ་ཁོ་རང་ད་ལྟ་བཞུགས་ས་འདི་ཨ་རིའི་ནང་ལོགས་རེད། ཨ་རི་གི་ད་ལྟ་འདི་རོ། ང་ཚོ་གི་ནིའུ་ཡོག་ནིའུ་ཡོག་ནང་ལོགས་ལ་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་འབྲེལ་བ་བྱེད་བྱས་ནས་ཅིག་མངགས་དེ་རོ། ཅ་ལག་དེ་ག་འདྲས་འདུག་རྒྱུ་ཆ་ག་འདྲས་འདུག་ཅ་ལག་གི་མཐའ་མཇུག་ལ་ནི་མི་འདུག་ཕི་ནི་ཤིང་དེ་ག་འདྲས་འདུག་ཆ་ཚང་ཅིག་ཁྱོད་རང་ཚོ་གཟིགས་དེ་རོ། དངོས་གནས་དངུལ་སྤྲད་པ་ནང་བཞིན་ཅིག་གི་ནང་ལ་བཞག་དུས་སྐབས་སུ་ལ་འདྲ་འདྲ་ནང་ནས་མ་འདྲ་བ་འདྲ་བོ་མཐོང་གི་འདུག་རོ། ལགས་སོ། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མེད། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་དོན་དུ་མགྱོགས་ནས་མྱུར་དུ་སེལ་ཐུབ་པའི་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་ནི་ཚང་མ་ག་པར་བཞུགས་ནས་ལྕགས་པོ་ཞུ་རོགས་བྱེད་རོགས། ཨ་ནི་ང་རང་ཚོ་བོད་པའི་གི་བོད་པ་ལ་ཨ་ནི་ཡར་འབུད་རྒྱག་བཏང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རོགས། རྐང་པ་འཐེན་མ་རེད་ད། ཡར་འབུད་རྒྱག་བཏང་བ་རེད་ད་ལབ་ཡ་ཞུ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལགས་སོ།